བཀྲ་ཤིས་བདེ་ལེགས། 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 ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཚེ་རིང་རྡོ་རྗེ་འབའ་བ་ཞུ་གི་ཡོད། སྤྱི་ཟླ་12པའི་ཚེས་པ་10དེ་ནི་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཅིག་ཡིན་པ་དང་། ཉི་མ་འདི་དང་བསྟུན་བྱས་ཁེ་ན་ཌ་གཙོས་པའི་བྱང་ཨ་རི་དུ་ཡོད་པའི་བོད་རིགས་ཡོངས་རྫོགས་ཀྱི་ངོས་ནས་ལས་འགུལ་ཆེན་མོ་གཉིས་ཉིན་གཅིག་དུས་གཅིག་ལ་ཡ་སྤེལ་ཡ་རེད་ཤག་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་དཔའ་བོ་དཔའ་མོ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དང་། བོད་སྤྱི་ཡི་དོན་དུ་ཞི་བའི་ལས་འགུལ་ཆེན་མོ་ཞིག་སྤེལ་ཡ་རེད་འདུག་པས་རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་། ད་རིང་འདིའི་ཐོག་ལ་ཡང་གསུང་བཤད་གནང་མཁན་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས། རྒྱབ་སྐྱོར་བ་དང་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་ལགས། བྱང་ཨ་རི་གི་སྤྱི་འཐུས་པད་མ་ཕྱག་མཛོད་ལགས། བྱང་ཨ་རི་གི་སྤྱི་འཐུས་ཚེ་དབང་རིག་འཛིན་ལགས། མཁས་དབང་རཱཇ་མོ་ཧན་གྷན་དྷི་མཆོག་རྒྱ་མི་རིགས་མི་དམངས་རང་དབང་གི་ལས་འགུལ་བ་ཅན་ཀུང་ཆེང་། བཙོན་ཟུར་ངག་དབང་བཟང་སྒྲོན་ལགས། Please join with us for Tibetan Rally for Peace and Non-Violence. Please join us for Solidarity for Tibet. In New York, December 10. ཚང་མ་ལོ་ཕེབས་རོགས་གནང་། ལས་འགུལ་འདི་གཙོ་བོ་གྲ་སྒྲིག་གནང་མཁན་ཁེ་ན་ཌ་དང་བྱང་ཨ་རིའི་ཁུལ་གྱི་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་དང་ཚེ་དབང་རིག་འཛིན་ལགས་གཙོས་པའི་བྱང་ཨ་རིའི་ཁུལ་གྱི་ཚོགས་པ་ཆེ་ཁག་ལྔ་ཡི་ཚོགས་གཙོ་རྣམ་པ་ཚོ་རེད་ཤག་གལ་ཏེ་ཁྱེད་རྣམ་པ་འདིའི་ནང་ལ་ཡང་མཉམ་ཞུགས་གནང་འདོད་དང་མཁྱེན་འདོད་ཡོད་པ་ཡིན་ན། གཤམ་འོག་གི་ཁ་བྱང་འདིའི་ཐོག་ལ་ཡང་འབྲེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་།